འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བྱམས་པ་བློ་བཟང་ཡིན། ད་དེ་རིང་ང་རང་ཚོ་རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོའི་ཉིན་18་དང་། དེ་ནས་རྒྱལ་བའི་གསུང་འཕྲིན་ཉིན་རེའི་བསླབ་བྱ། ཚན་པ་18་ལ་ཡ་འདུག་སེ་ཕེབས་བཞུགས་ཤག་ད་དེའི་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་བཀའ་སློབ་ག་རེ་གསུངས་ཤག་ཞུས་པ་ཡིན་ན། The most important thing with children is to ensure that their education is complete in the broadest sense, not only gaining knowledge but also developing basic human qualities. The foundations of our lives are laid in childhood. The way of thinking that we learn during those critical years will have a profound effect on our lives in the same way as food and physical hygiene will affect our future health. འོ་དེ་འདྲ་ཅིག་གསུངས་ཤག་ད་འདི་བོད་བསྒྱུར་ཞུས་པ་ཡིན་ན། The most important things with children is to ensure that their education is complete in the broadest sense ཞུ་དུས་ཙམ་པ་ལ་ཡ། ད་ང་རང་ཚོ་ཕྲུ་གུ་ཚོ་ལ་ཡ་ཨ་ནི་སློབ་སྦྱོང་ཁྲིད་དུས་ཙམ་པ་ལ་ཡ་ཨ་ནི་སློབ་སྦྱོང་འདི་ཨ་ནི་ཁྱོན་ཡོངས་ངམ་ཡང་མིན་ན་རྒྱ་ཆེན་པོའི་གི་ཐོག་ནས་ཡ་ཨ་ནི་སློབ་སྦྱོང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད། ད་གང་ཅི་སློབ་སྦྱོང་གི་ཕྱོགས་གཅིག་མ་ཡིན་པ་བྱས་ཕྱོགས་ཡོངས་ནས་ཨ་ནི་ཕར་ཤེས་ཡོན་དེ་སློབ་ཕྲུག་ཚོ་ལ་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་ཕྲུ་གུ་ལ། དེ་ཡང་not only gaining knowledge དེ་ཡང་ག་རེ་ལབ་ན་ཤེས་ཡོན་རག་པ་ཙམ་དེ་གལ་ཆེན་པོ་མ་རེད་ཟེར་བ། ཤེས་ཡོན་རག་ཡ་གཅིག་པུ་དེ་གལ་ཆེན་པོ་མ་ཡིན་པ་བྱས། But also developing basic human qualities ཨ་ནི་དེ་དང་མཉམ་དུ་ཨ་ནི་ང་ཚོ་ད་human qualities ཞུ་དུས་ཙམ་པ་ལ་འགྲོ་བ་མི་གི་ཁྱད་ཆོས་ཅིག་ཡོད་ར། འོང་འདི་ཨ་ནི་ཡར་develop ཡར་རྒྱས་བཏང་ཡས་ཀྱི་ཆེད་དུ་ཨ་ནི་འདི་གི་སློབ་གསོ་འདི་ཡང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་མི་ལ་ཕར་ཤེས་ཡོན་སྤྲད་དུས་ཙམ་པ་ལ་ད་འཕྲུལ་ཆས་ལ་ཅིག་ང་ཚོ་གི་ཅིག་སློབ་ཚན་འམ་སློབ་སྦྱོང་སྤྲད་རྒྱུ་འདྲ་བོ་མ་ཡིན་པ་བྱས་ཨ་ནི་ཁོ་རང་རང་རྒྱུད་ལ་ཡོད་པའི་གི་ཨ་ནི་རང་གི་རང་ཆས་སུ་ཡོད་པའི་གི་འགྲོ་བ་མི་གི་ཁྱད་ཆོས་ཅིག་ཡོད་ར། འོང་འདི་ཡང་ཁོང་ཚོ་ལ་ཡ་ད་ཅིག་ཡར་རྒྱས་བཏང་ཡ་དང་དེ་འདྲ་གི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། The foundation of our lives are laid in childhood. བྱས་ཙང་ང་རང་ཚོ་གི་ད་མི་ཚེ་གི་རྨང་གཞི་ཅིག་ཡོད་ར། མི་ཚེ་གི་རྨང་གཞི་འདི་ཨ་ནི་ང་ཚོ་ཕྲུ་གུ་ཡིན་པའི་སྐབས་ཀྱི་ཨ་ནི་ཆུང་དུས་ཀྱི་ད་མི་ཚེ་འདི་ལ་ཡ་ཞེ་པོ་ཅིག་རག་ལས་ཡོད་རེད། འདི་སྒང་ལ་ཡ་ཨ་ནི་བརྟེན་ནས་བསྡད་ཡོད་རེད། The way of thinking that we learn during those critical years will have a profound effect on our lives. བྱས་ཙང་ད་དུས་ཚོད་འདི་འདྲ་མ་རེད། དུས་ཚོད་འདི་འདྲའི་སྐབས་ལ་ཡ་ཨ་ནི་ང་རང་ཚོ་གི་ད་ཅིག་ག་ལབ་དགོས་རེད། སེམས་ལ་ཡ་ང་རང་ཚོ་གི་བསམ་བློ་དང་ཨ་ནི་བསམ་བློ་དང་མཐུན་པའི་ཐོག་ནས་ད་ང་ཚོ་གི་སློབ་སྦྱོང་གང་བྱས་བཞག་རྒྱུ་དེ་ཨ་ནི་འདི་ང་ཚོ་གི་ད་མི་ཚེ་ནང་ལོགས་ལ་ཡ་ད་ཅིག་ག་ལབ་དགོས་རེད། ཤུགས་རྐྱེན་འམ་ཡང་མིན་ན་མི་ཚེ་ནང་ལོགས་ལ་ཡ་བག་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་བཞག་གི་ཡོད་རེད་ཟེར་བ། In the same way as food and physical hygiene will affect our future life. བྱས་ཙང་དཔེར་ན་ང་རང་ཚོ་གི་ཁ་ལག་ཡིན་ན་འགྲིག་གི་འདུག་ཡང་མིན་ན་ཨ་ནི་ཅིག་ཧའི་ཇིན་ཞུ་དུས་ཙམ་པ་ལ་ཡ་ད་ཅིག་ཁ་ལག་གི་བཅུད་བྱས་ན་མི་འདུག་ད་གང་ཅི་དེ་འདྲས་ཀྱི་རིགས་འདི་གིས་ཨ་ནི་ང་རང་ཚོ་གི་མི་ཚེ་གི་གཟུགས་པོ། ཕྱི་གི་གཟུགས་པོའི་འབྱུང་བ་དེ་ལ་ཡ་ང་ཚོ་ཕྱི་གི་འབྱུང་བ་ལས་གྲུབ་པའི་གི་གཟུགས་པོ་དེ་ལ་ཡ་ཨ་ནི་མ་འོངས་པའི་གི་ང་ཚོ་འཕྲོད་བསྟེན་ལ་ཡ་ཤུགས་རྐྱེན་སྤྲད་ཀྱི་ཡོད་པ་ནང་བཞིན་ཨ་ནི་འདི་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་ང་རང་ཚོ་ཨ་ནི་ཆུང་བྱིས་པའི་དུས་ལ་ཡ་ཤེས་ཡོན་སྤྲད་སྟངས་དང་དེ་ཚོ་གི་རྐྱེན་བྱས་ནས་ཨ་ནི་ང་རང་ཚོ་གི་ད་མི་ཚེ་མ་འོངས་པའི་གི་ད་མི་ཚེ་འདི་ལ་ཡ་ཨ་ནི་ཤུགས་རྐྱེན་སྤྲད་ཀྱི་ཡོད་རེད་ཅེས། འདི་ད་ང་ཚོ་ཁ་ལག་དང་གཅིག་པ་གཅིག་རྐྱང་རེད་ཅེས་ནས་འོ་བཀའ་སློབ་དེ་འདྲ་ཞིག་ཕེབས་འདུག་ད་འདི་བཀའ་སློབ་འདི་ཨ་ནི་ང་རང་གི་ད་ཅིག་གོ་བ་ལེན་ཚུལ་དང་ང་རང་གི་གོ་རྟོགས་ཀྱི་ཐོག་ནས་ཞུས་པ་ཡིན་ན། ད་གཙོ་བོ་དེ་ག་རེ་ཞུ་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་དེང་སང་ང་ཚོ་དུས་རབས་21པའི་གི་ཨ་ནི་སློབ་ཚན་ད་དུས་རབས་21པ་ཞུས་ན་མི་འདུག་ད་གང་ཅི་ང་ཚོ་གི་ད་སློབ་སྦྱོང་དེང་རབས་ཀྱི་སློབ་སྦྱོང་སྤྲད་སྟངས་ཤིག་ཡོད་ར། འདི་གཙོ་བོ་ག་རེ་ལབ་དུས་ཙམ་པ་ལ་ཨ་ནི་ཤེས་ཡོན་དེ་གལ་ཆེ་བ་བརྩི་བ་མ་གཏོགས་ཨ་ནི་ཤེས་ཡོན་དེ་ལ་བརྟེན་པའི་ཟེར་ན་མི་འདུག་ཡང་མིན་ན་འགྲོ་བ་མི་གི་ རང་ཤེས་སུ་ཡོད་པའི་གི་ཨ་ནི་ཁྱད་ཆོས་འདི་ལ་ཡང་དམིགས་བསལ་གྱི་གལ་ཆེན་པོ་མ་བརྩི་བ་བྱས། ཨ་ནི་ཤེས་ཡོན་གཅིག་པོ་ལ་ཡང་དམིགས་ནས་འདི་བྱེད་ཀྱི་ཡོད་པ་སོང་ཙང་། ད་འདི་ང་ཚོ་ད་ལྟ་དེང་དུས་ཀྱི་ཤེས་ཡོན་ཞུ་གི་རེད་བ། དེང་དུས་ཀྱི་ཤེས་ཡོན་སྲིད་བྱུས་ཁོ་རང་དེ་འདྲ་ཞིག་ཆགས་བསྡད་དུས་ཙམ་པ་ལ། ཨ་ནི་འདི་གིས་ང་ཚོ་རྗེས་མ་མི་དེ་ཤེས་ཡོན་ཅན་ཅིག་ཆགས་པ་ཡིན་པ་ཡིན་ན་ཡང་། ཨ་ནི་མི་བཟང་པོ་དང་ད་ཅིག་མི་གི་རང་ཆས་སུ་ཡོད་པའི་ཁྱད་ཆོས་དེ་ཚོ་མང་པོ་ཅིག་བརླགས་ནས། དེ་ལ་ཡང་དྲན་པ་བྱས་ནས། ད་ཅིག་ཤེས་ཡོན་དང་འགྲན་བསྡུར་དང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་འཚོ་བ་ག་འདྲ་སྐྱེལ་དགོས་ཡོད་མེད་དེ་འདྲ་ཙམ་ཅིག་སྒང་ལ་ཡང་འགྲོ་བསྡད་ཀྱི་ཡོད་པའི་གི། ད་ང་ཚོ་གི་དེང་དུས་ཀྱི་ཤེས་ཡོན་དེ་དེ་འདྲ་ཞིག་ཆགས་བསྡད་ཡོད་ར། བྱས་ཙང་ད་འདི་ཨ་ནི་ང་ཚོ་གི་ཤེས་ཡོན་དེ་མི་ལ་ཡང་ད་ཕྲུ་གུ་ཆུང་ཆུང་སྐབས་སློབ་སྦྱོང་འདི་སྤྲད་བཞག་པ་ཡིན་ན། ཨ་ནི་རྗེས་མ་མི་དེ་ག་འདྲ་ཞིག་ཆགས་ཀྱི་རེད། ཡ་ཆེན་པོ་ཆགས་ཡོང་དུས་ཙམ་པ་ག་འདྲ་ཞིག་ཆགས་ཀྱི་རེད་ཞུས་པ་ཡིན་ན། འདི་ང་ཚོ་གི་འཕྲུལ་ཆས་ལ་ཡ་ཨ་ནི་ཅིག་དེང་སང་ཡིན་ན་ད་ང་ཚོ་འདི་AI་ཞུ་ར། Artificial Intelligence། ད་འདི་མིས་བཟོས་ཀྱི་རིག་ནུས་དང་དེ་འདྲ་གི་དེ་འདྲ་ལ་ཡ་ང་ཚོ་གི་སློབ་སྦྱོང་སྤྲད་བཞག་པ་ཡིན་ན། ད་འདི་ཁོ་རང་གི་ཁོ་རང་རང་གི་རྣམ་དཔྱོད་ཀྱི་ཐོག་ནས་བེད་སྤྱོད་བཏང་ནས། ཨ་ནི་ཅིག་ཁོ་རང་རང་ཆས་སུ་ཡོད་པའི་གི་ད་ང་ཚོ་དཔེར་ན་མི་ལ་ཡོད་པའི་གི་ད་བྱམས་པ་དང་བརྩེ་བ་དང་སྙིང་རྗེ་ལ་ཡ་སོགས་པ་དེ་ཚོ་ཨ་ནི་མེད་པ་བྱས། ཨ་ནི་འཕྲུལ་ཆས་དང་གཅིག་པ་གཅིག་རྐྱང་ཆགས་ཡ་གི་ཉེན་ཁ་འདྲ་བོ་ཞིག་ཡོད་པ་ཡིན་པ་སོང་ཙང་། འདི་ཨ་ནི་ཅིག་ཤེས་ཡོན་སྤྲད་པ་ཙམ་མ་ཡིན་པ་བྱས། དེ་དང་མཉམ་དུ་ཨ་ནི་འགྲོ་བ་མིའི་གི་རིན་ཐང་འདི་ཡང་ཨ་ནི་ཁོང་ཚོ་ལ་ཡ་ཤེས་སུ་བཅུག་དགོས་ཡ་འདི་གལ་ཆེན་པོ་ཡིན་པ་དེ་འདྲ་ཅིག་བཀའ་སློབ་ཕེབས་འདུག་དྲན་གྱི་འདུག་བྱས་ཙང་ད་དེ་རིང་ང་རང་ཚོ་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་འདི་ཧ་ཅང་གི་ད་ཅིག་ཛ་དྲག་གི་དུས་ཚོད། ད་ང་ཚོ་ད་ལྟ་དུས་ཚོད་འདི་ད་ཅིག་ག་ལབ་དགོས་རེད། ད་དྲ་རྒྱ་གི་དུས་རབས་བམ་ཡང་མིན་ན་ཅིག་ད་འཕྲུལ་ཆས་ཀྱི་དུས་རབས་འདྲ་བོ་ཆགས་བསྡད་དུས་ཙམ་པ་ལ། ཨ་ནི་འདིའི་ནང་ལོགས་ལ་ཡ་ད་ལྟ་ང་ཚོ་གི་ད་སློབ་སྦྱོང་འདི་ཡང་ད་ཅིག་འཕྲུལ་ཆས་ཀྱི་སློབ་སྦྱོང་བྱེད་སྟངས་གཅིག་པུ་བྱེད་སྟངས་དང་འདྲ་བོ་མ་ཡིན་པ་བྱས། མི་གཅིག་ཡིན་པའི་ཆ་ནས་མི་གི་སློབ་སྦྱོང་བྱེད་སྟངས་འདི་ད་གཞན་དང་མ་འདྲ་བ་ཞིག་དགོས་ཀྱི་ཡོད་རེད་ཟེར་ནས། འོ་དེ་འདྲའི་གི་ད་བཀའ་སློབ་ཟབ་མོ་ཞིག་ཕེབས་ཤག་དྲན་གྱི་འདུག་བྱས་ཙང་ཨ་ནི་ང་ཚོ་དེ་རིང་གི་ཉིན་མོ་དེ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་འདི་སྒང་ལ་ཡ་སློབ་སྦྱོང་བྱས་ཡིན། ཨ་ནི་ཐུགས་རྗེ་ཆེ། སླར་ཡང་ཨ་ནི་རྗེས་མའི་བརྙན་ཐུང་ལ་ཡ་མཇལ་བའི་གི་རེ་བ་དང་སྨོན་ལམ་ཡོད། ཐུགས་རྗེ་ཆེ།